རྒྱས་ཚོ་སྐུ་ཁམས་བཟང་། ལྷན་རྒྱས་ཚོས་བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ནི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་20དང་། སྤྱི་ཟླ་4པའི་ཚེས་24རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་30ར་བཞེས་པའི་རི་མོའི་སྐུ་པར་ཞིག་དབུ་འབྱེད་གནང་བའི་སྐོར་དང་། ལྔ་དང་50འི་ཚོགས་འདུ་ཁག་གསུམ་གྱི་བརྗོད་གཞི་དང་འབྲེལ་བའི་ཐོག་གསར་འགོད་གསལ་བསྒྲགས་ཤིག་བསྐོང་ཚོགས་གནང་བའི་སྐོར། ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་འཇིགས་མེད་ཚེ་རིང་ལགས་ལྷོ་ཨ་མེ་རི་ཀའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་30ར་བཞེས་པའི་རི་མོའི་སྐུ་པར་ཞིག་དབུ་འབྱེད་གནང་ཡོད་པ་རེད། དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་བ་International Tibet Network ཞེས་པས་དབྱིན་ཡུལ་རྒྱལ་ཡོངས་ཁྲིམས་འགལ་བྱ་སྤྱོད་ཉེན་སྲུང་ལྷན་ཁང་དང་འབྲེལ་བ་གནང་བའི་ཐོག་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་30ར་བཞེས་པ་དང་བསྟུན། ཆུང་སྲིད་རིན་པོ་ཆེ་མཆོག་གི་ཞལ་རས་དངོས་སུ་མཇལ་རྒྱུ་མེད་ཀྱང་། ཁོང་གི་གོ་གནས་བབ་ཀྱི་ཆ་ནས་ཞལ་རས་ཀྱི་རྣམ་པར་འགྱུར་བ་ཇི་འདྲ་ཞིག་བྱུང་སྲིད་པ་ཚན་རིག་པའི་ཞིབ་འཇུག་ལ་གཞི་བཅོལ་ནས། རི་མོའི་སྐུ་པར་ཞིག་དེ་རིང་ཕྱི་ཚེས་24ཉིན་དབྱིན་ཇིའི་གསར་འགྱུར་ལས་ཁང་གྲགས་ཅན་BBCགསར་ལས་ཁང་གིས་དབུ་འབྱེད་གནང་ཡོད་པ་རེད། རི་མོ་བ་སྐུ་ཞབས་ཊིམ་ཝི་ཊན་ལགས་ཡིན་པ་དང་། སྤྱིར་ཁོང་ནི་མི་གར་སོང་ཆ་མེད་དུ་གྱུར་བ་དང་ཁྲིམས་འགལ་ཉེས་ཅན་པ་འཚོལ་ཞིབ་བྱེད་སྐབས་འདྲ་པར་མ་ཐོབ་ཀྱང་། གདོང་གི་རྣམ་པ་གཞན་གྱིས་འགྲེལ་བརྗོད་བྱས་པར་གཞིར་བཟུང་རི་མོར་བཀོད་པ་དང་། གཞན་ཡང་ཚན་རིག་གི་ལམ་ནས་ཡུལ་ལུང་སོ་སོའི་མིའི་གདོང་རིས་རིམ་བཞིན་ལོ་ནའི་བབ་དང་བསྟུན་འགྱུར་བ་ཇི་བྱུང་སོགས་རི་མོའི་ལམ་ནས་བྲིས་མཁན་ཞིག་ཡིན་འདུག། དེར་བརྟེན་ཐེངས་འདིར་ཁོང་གིས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་6ལ་སོན་སྐབས་ཁོང་གི་སྐུ་པར་ཁོ་ན་མ་གཏོགས་གཞན་གཞི་འཛིན་ས་རྩ་བ་ནས་མེད་པར་བརྟེན། གཞི་སྐུ་པར་དེ་ལ་བཞག་ནས་བྲིས་པ་ཞིག་ཡིན་པ་རེད་འདུག། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྤྱི་ལོ་1989ཟླ་བ་4པའི་ཚེས་25ཉིན་སྐུ་འཁྲུངས་ཤིང་། སྤྱི་ལོ་1995ཟླ་བ་5པའི་ཚེས་14ཉིན་ཆུང་སྲིད་རིན་པོ་ཆེ་མཆོག་དགུང་གྲངས་6ལ་བཞེས་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་10པ་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་གི་ཡང་སྲིད་དུ་ངོས་འཛིན་མཛད་གནང་ཡོད་པ་རེད། འོན་ཀྱང་ཕྱི་ལོ་1995ཟླ་བ་5པའི་ཚེས་17ཉིན་རྒྱ་ནག་གཞུང་གིས་ཁོང་བཙན་ཁྲིད་བྱས་པའི་རྗེས་སུ། ད་བར་ཁོང་དང་ཁོང་གི་ནང་མི་རྣམས་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ལྔ་དང་50འི་འཆར་སྣང་དང་འབྲེལ་བའི་ཐོག་ཚོགས་འདུ་རིམ་པ་གསུམ་ཚོགས་གནང་བའི་གྲུབ་དོན་སྙན་ཐོའི་ཐོག་གསར་འགོད་གསལ་བསྒྲགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། དེ་ཡང་དེ་རིང་རེས་གཟའ་ལྷག་པའི་ཉིན་ཕྱི་དྲིལ་ལྷག་པ་ཚེ་རིང་དད་ལྡན་ཚོགས་ཁང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྔ་དང་50འི་འཆར་སྣང་དང་འབྲེལ་བའི་ཐོག་གསལ་བཤད་དང་། ད་བར་ཚོགས་འདུ་རིམ་པ་གསུམ་ཚོགས་གནང་བའི་གྲུབ་དོན་སྙན་ཐོ། དེ་བཞིན་ལྔ་དང་50འི་འཆར་སྣང་གི་འབྲུ་དོན་སྙིང་པོ་དང་། ད་བར་གྱི་ལས་དོན་ཇི་གནང་སྐོར་ལ་གསུང་བཤད་གནང་ཡོད་པ་རེད། གཙོ་བོ་ད་འདི་རེད། ལོ་5ནང་ལ། ལོ་50ནང་ལ། ཨ་ནི་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་ག་འདྲས་རག་ཐུབ་ཀྱི་རེད། མཉམ་དུ་ཨ་ནི་ལོ་50གི་འཆར་གཞི་དགོས་ཀྱི་འདུག་ཟེར་འདི་རེད། ད་གཙོ་ཆེ་ཤོས་འཕྲལ་དང་ཕུགས། ད་ལྟ་གོང་ས་བཞུགས་པའི་སྐབས་ལ་ཨ་ནི་མ་བཞུགས་པའི་སྐབས་ལ་ཟེར་འདི་རེད། འདི་ཡིན་དུས་སྐབས་ལ་ཨ་ནི་མཉམ་དུ་ཨ་ནི་ལོ་5ནང་ལ་ཨ་ནི་ང་རང་ཚོ་གི་འབད་བརྩོན་བྱས་བྱས་མིང་དོན་མཚུངས་པའི་རང་སྐྱོང་རག་པ་ཡིན་པ་ཡིན་ན་ཡང་དབུ་མའི་ལམ་གཞི་བཞག་པའི་ཐོག་ནས་འདི་ང་ཚོ་རྒྱལ་ཁ་ཞིག་རེད། ད་ག་ནང་བཞིན་བོད་མི་སྒྲིག་འཛུགས་རེད། ང་ཚོའི་རྩ་དོན་འདི་ལོ་50གནས་ཐུབ་པ་ཡིན་ན་ཡང་ལོ་50ནང་ལ་གནས་བྱས་ད་དུང་ནུས་སྟོབས་ཤུགས་ཆེ་རུ་ཕྱིན་པ་ཡིན་པ་ཡིན་ན་ལོ་50ནང་ལ་རྒྱ་ནག་འགྱུར་བ་འགྲོ་ཡ་ཡིན་པ་རེད། འགྱུར་བ་ཕྱིན་པ་ཡིན་ན་བོད་ཀྱི་གནས་སྟངས་འགྱུར་བ་འགྲོ་གི་རེད། ཡང་མིང་དོན་མཚུངས་པའི་རང་སྐྱོང་རག་གི་རེད། དེ་སོང་ཙང་ལྔ་ལ་ཡང་རྒྱལ་ཁ་ཐོབ་ཡ་གི་རེ་བ་ཡོད་རེད། 50ལ་ཡང་རྒྱལ་ཁ་ཐོབ་ཡ་གི་རེ་བ་ཡོད་རེད། འདི་སོང་ཙང་ང་ཚོས་ལས་ག་རེ་བྱས་པའི་འཕྲལ་ཕུགས་ལོ་5 50གཞི་བཞག་པའི་ཐོག་ནས་ཨ་ནི་དགོངས་པ་བཞེས་བྱས་ཕེབས་དགོས་ཀྱི་འདུག་ཞེས་བྱས་ད་སྙིང་དོན་དེ་འདྲ་ཞིག་རེད། སྤྱིར་ད་བར་ལྔ་དང་50འི་ཆབ་སྲིད་ཚོགས་འདུ་དང་གཞོན་སྐྱེས་ལྔ་དང་50འི་ཚོགས་འདུ། དེ་བཞིན་བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་ཐབས་ཀྱི་ལྔ་དང་50འི་ཚོགས་འདུ་བཅས་ཚོགས་འདུ་རིམ་པ་གསུམ་ཚོགས་གནང་ཡོད་པ་རེད། དེ་ཡང་ལྔ་དང་50འི་ཆབ་སྲིད་ཚོགས་འདུའི་ཐོག་བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབར་དོན་ཕན་ལྡན་པའི་འབྲེལ་ལམ་དང་ཞི་མོལ་ཡོང་ཐབས་སྐོར་དང་། བོད་དང་རྒྱ་གར་གཙོས་པའི་ཨེ་ཤེ་ཡ་དབར་གྱི་འབྲེལ་བ། རྒྱལ་སྤྱིའི་འབྲེལ་ལམ་དང་དྲིལ་བསྒྲགས། དེ་བཞིན་ལྔ་དང་50འི་འཆར་སྣང་ཐོག་བོད་མིའི་སྒྲིག་འཛུགས་ནས་གོ་སྒྲིག་གནང་ཕྱོགས་བཅས་བརྗོད་གཞི་ཁག་བཞི་ཡི་ཐོག་ལ་གོ་བསྡུར་ལྷུག་པོ་གནང་ཡོད་པ་རེད། ལྔ་དང་50འི་འཆར་སྣང་ལྷན་ཚོགས་ཐོག་བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལོ་རྒྱུས་ཐོག་འབྲེལ་ལམ་གྱི་གལ་གནད་དང་། དོན་ཕན་གྱི་འབྲེལ་ལམ་དང་གྲོས་མོལ་བསྐྲུན་ཐབས་སྐོར་དང་། བོད་ཕྱི་ནང་གཉིས་ཀྱི་བོད་མི་ཐུན་མོང་ནས་བོད་ཀྱི་གནད་དོན་ཐོག་ཡ་ལན་བྱེད་ཕྱོགས། བོད་མིའི་རང་དབང་འཐབ་རྩོད་ཐོག་ན་གཞོན་རྣམས་ཀྱི་ལས་འགན། ཡིག་ངག་གཉིས་ཐོག་འབྲེལ་ལམ་ཞུ་གཏུག་དང་རྒྱལ་སྤྱིའི་འབྲེལ་ལམ་སྐོར། ལྔ་དང་50འི་འཆར་སྣང་ཐད་ བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ནས་འགན་འཁུར་བཞེས་ཕྱོགས་དང་། འཆར་སྣང་ལྡན་པའི་དབུ་ཁྲིད་བསྐྲུན་ཐབས་དང་། ནུས་པ་མཉམ་སྤུངས་བཅས་བརྗོད་གཞི་ཁག་བཞི་ཡི་ཐོག་ལ་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། གཞན་ཡང་བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་ཐབས་ཀྱི་50ཚོགས་འདུའི་ཐོག་བོད་ཀྱི་རིག་གཞུང་རྒྱུན་གནས་ཐུབ་ཐབས་སྐོར་དང་། བོད་མིའི་ཤེས་ཡོན་ཡར་རྒྱས་གཏོང་ཐབས་སྐོར། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་གནད་དོན་སྐོར་དང་། བོད་མིའི་སྤྱི་ཚོགས་ཀྱི་འཚོ་རྟེན་ཡར་རྒྱས་གཏོང་ཐབས་སྐོར་བཅས་བརྗོད་གཞི་ཁག་བཞི་ཡི་ཐོག་ལ་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་འཇིགས་མེད་ཚེ་རིང་ལགས་ལྷོ་ཨ་མེ་རི་ཀའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་འདུག། དེ་ཡང་ཁ་སང་ཕྱི་ཚེས་23ཉིན་དཔལ་ལྡན་བཀའ་ཤག་ནས་ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་འཇིགས་མེད་ཚེ་རིང་ལགས་ལྷོ་ཨ་མེ་རི་ཀའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་ནས། རིང་མིན་སྤྱི་ཟླ་5པའི་ཚེས་15ནས་ལས་འཁུར་འགོ་འཛུགས་གནང་རྒྱུ་ཡིན་པ་རེད། སྤྱིར་འཇིགས་མེད་ཚེ་རིང་ལགས་ནི་སྤྱི་ལོ་1967ཟླ་བ་3པའི་ཚེས་1ཉིན་རྒྱ་གར་བྱང་ཕྱོགས་ལ་དྭགས་སུ་སྐྱེས་ཤིང་། ཕྱི་ལོ་2005ཟླ་བ་དང་པོའི་ཚེས་31ནས་ཟུང་འབྲེལ་དྲུང་ཆེའི་གནས་རིམ་ཐོག་ཀམ་པུ་ཊར་ལས་གཞི་ཁག་དང་ཕྱི་དྲིལ་ལས་ཁུངས་ཀྱི་ཟུང་དྲུང་དུ་བསྐོ་གཞག་གནང་ཡོད་པ་མ་ཟད། ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་དང་འོས་བསྡུ་ལས་ཁང་གི་ལས་འགན་གཅིག་ལྕོགས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།